སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་དམ་པའི་ཆོས་ཟབ་མོ་གསན་ལ་དོན་ཉམས་སུ་བླང་བར་བགྱིའོ་སྙམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ལ། བསྟན་བཅོས་རྩོམ་པ་ལ་འཇུག་པ་ཀླད་ཀྱི་དོན། བརྩམ་པར་བྱ་བ་གཞུང་གི་དོན། བརྩམས་པ་མཐར་ཕྱིན་པ་མཇུག་གི་དོན་དང་གསུམ་ལས་གསུམ་པ། བརྩམས་པ་མཐར་ཕྱིན་པ་མཇུག་གི་དོན། དེ་ལ་ད། མཇུག་གི་དོན་དེ་ལ། བསོད་ནམས་བསྔོ་བ་དང་བཀའ་དྲིན་དྲན་པའི་ཕྱག་བྱ་བ་གཉིས་སུ་ཡོད་པ་ལས་དང་པོ་བསོད་ནམས་བསྔོ་བའི་སྐབས་སུ། བདག་གི་བསོད་ནམས་འདི་ཡིས་ནི། བསོད་ནམས་སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་ནི། རྟག་ཏུ་དགེ་བ་བྱེད་པར་ཤོག་ཟེར། ད་བསྔོ་ཚུལ་གོང་དུ་བསྟན་པ་དེ་དག་ལས། ད་འདི་ནས་ཕན་པ་དང་བདེ་བའི་རྒྱུར་བསྔོ་བ། ཕན་པ་དང་བདེ་བའི་རྒྱུར་བསྔོ་བ་ཟེར་ཡ་དེ་རེད། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་གིས་དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བསྟན་བཅོས་ཆེན་པོ་འདི་བརྩམས་གནང་བའི་དེ་ནས་བསོད་ནམས་དང་། དེ་ནས་བདག་ཅག་རྣམས་ཀྱིས་བསྟན་བཅོས་འདི་ལ་དེ་ནས་ཐོས་པ་དང་བསམ་པས་དེ་ནས་འཇུག་པར་བྱས་པའི་དགེ་བའི་རྩ་བ་སྟེ། བསོད་ནམས་འདི་ཡིས་ནི། དེ་ནས་སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་ནི། མི་དགེ་བ་བཅུ་ལ་སོགས་པའི་སྡིག་པའི་ལས་མ་ལུས་པ་ཐམས་ཅད་སྤངས་ནས། གནས་སྐབས་དང་མཐར་ཐུག་གི་ཕན་བདེ་མ་ལུས་པ་འབྱུང་བའི་རྒྱུ་གཅིག་པུ། དེ་ནས་དགེ་བའི་ལས་ལ་བརྩོན་པར་བྱེད་པར་ཤོག་རྟག་ཏུ་དགེ་བ་བྱེད་པར་ཤོག་བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། བདུད་ཀྱི་ལས་རྣམས་སྤོང་བར་ཤོག་དེ་ནས་བདག་གིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི། ཐོས་པ་དང་བསམ་པ། ད་ཀུན་སློང་རྣམ་པར་དག་པའི་སྒོ་ནས་ཐོས་པ་དང་བསམ་པ་བྱས་པའི་དགེ་བའི་རྩ་བ་འདིས་མཚོན་པའི་བདག་གཞན་གྱི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཇི་སྙེད་ཅིག་ཡོད་པ་དེ་དག་གིས་རྒྱུ་བྱས་པ་ལ་བརྟེན་ནས། དེ་ནས་མ་གྱུར་སེམས་ཅན་ཐམས་ཅད། ཀུན་སློང་གི་བསམ་པ་བྱང་ཆུབ་སེམས་དང་མི་འབྲལ་ཞིང་། ཀུན་སློང་གི་བསམ་པ་བྱང་ཆུབ་སེམས་དང་མི་འབྲལ་ཞིང་། དེ་ནས་སྦྱོར་བ་བྱང་ཆུབ་སྤྱོད་ལ་གཞོལ་བ་དང་། སྦྱོར་བ་ཕར་དུ་ཕྱིན་པ་དྲུག་གིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ། དེ་ནས་ཕར་དུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལྟ་བུ། དེ་ནས་དེ་དག་ལ་ད་བྱང་ཆུབ་སེམས་དང་མི་འབྲལ་ཞིང་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་བྱང་ཆུབ་ཆེན་པོའི་གོ་འཕང་དོན་དུ་གཉེར་བའི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། དེའི་དོན་དུ་དེ་ནས་ད་ལྟ་རྒྱུ་ལམ་ལ་སློབ་པར་འདོད་པའི་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། དེ་ནས་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ལ་ཡང་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་དང་། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ལྟ་བུ། ཀུན་སློང་བསམ་པ་བྱང་ཆུབ་སེམས་དང་མི་འབྲལ་ཞིང་། སྦྱོར་བ་ཕར་དུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལྟ་བུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་གཞོལ་བ་དང་། གཞོལ་བ་ཟེར་ན་ད་དེའི་ཆེད་དེ་ཁོ་ནའི་ཆེད་དུ་འཇུག་པ། བརྩོན་པ། འབད་བརྩོན་ལྷོད་མེད་བྱེད་པ་ཟེར་མཁན་འདྲ་བོ་ཅིག་རེད། དེ་ནས་བྱང་ཆུབ་སྤྱོད་ལ་གཞོལ་བ། ད་ཅིག་གིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་གཞོལ་བ་ཟེར་དུས་ཙ་ནས་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཚང་མ་ལ་དེ་ནས་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། རྒྱུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་དེ་ནས་སློབ་པར་བྱེད་པའི་བྱ་བ་ལ་བརྩོན་པ་དེ་ལ་བྱང་ཆུབ་སྤྱོད་ལ་གཞོལ་བ་གསུངས་པ་རེད། ད་མདོར་ན། བསམ་པ་བྱང་ཆུབ་སེམས་དང་མི་འབྲལ། སྦྱོར་བ་ཕར་དུ་ཕྱིན་པའི་ཉམས་ལེན་ལ་བརྩོན་པ་དང་ལྡན་པ་དང་། མ་ཟད་སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། བདུད་ཀྱི་ལས་རྣམས་སྤོང་བར་ཤོག། རྫོགས་པའི་སངས་རྒྱས་རྣམས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས། དེ་ནས་སེམས་ཅན་དེ་དག་སངས་རྒྱས་ཀྱི་ཐུགས་རྗེས་རྗེས་སུ་ཡོངས་སུ་བཟུང་ཞིང་། སེམས་ཅན་དེ་ནས་ད་ལྟ་དེ་ད་མ་སྨིན་པ་སྨིན་པར་བྱས། མ་གྲོལ་བ་གྲོལ་བར་བྱས་པ་ལ་སོགས་པ། དེ་ནས་སངས་རྒྱས་རྣམས་ཀྱིས་སེམས་ཅན་རྣམས་ཡོངས་སུ་བཟུང་ཞིང་། བདུད་ཀྱི་ལས་རྣམས་སྤོང་བར་ཤོག་ཟེར། ད་བདུད་ཀྱི་ལས་དེ་གང་རེད་ཟེར་ན། རང་དོན་ཡིད་ལ་བྱེད་པའི་འཁྲི་བ། དེ་ནི་བྱང་ཆུབ་སེམས་དཔའི་ངོས་ནས་བཤད་ན་བདུད་ལས་ཆེ་ཤོས་དེ་དེ་རེད། དེ་ནི་བདུད་ཀྱི་ལས་ཆེ་ཤོས་དེ་རང་དོན་ཡིད་ལ་བྱེད་པའི་དེ་ནི་འཁྲི་བ་དེ། དེ་ནི་རང་དོན་ཡིད་ལ་བྱེད་པའི་འཁྲི་བ་ཟེར་ན་དེ་ནི་སྒེར་སེམས་ཆེན་པོ། རང་ཤེད་ཆེན་པོ། དེ་ནས་རང་འདོད་ཆེན་པོ། འོ་དེ་ཁེ་ཕན་ཐམས་ཅད་རང་གིས་ཟ་དགོས་བསམ། དེ་ནས་ད་ལྟ་དེ་སྡུག་བསྔལ་ཐམས་ཅད་ལས་གཡོལ་དགོས་བསམ་པའི་གི་བསམ་བློ། སོ་སོ་རང་ཉིད་ལ་ཡང་གྱོང་ཁེལ་གི་དོགས། དེ་ནས་སོ་སོ་རང་ཉིད་ལ་ཡང་དེ་ནས་སྡུག་བསྔལ་བྱུང་གི་དོགས། ན་གི་དོགས། ཤི་གི་དོགས། ཚ་གི་དོགས། ལྟོགས་གི་དོགས་ལ་སོགས་པ། ད་དེ་འདྲས་ཀྱི་རང་དོན་གྱི་བསམ་བློ་དེ་ལ་རང་དོན་ཡིད་བྱེད་ཀྱི་འཁྲི་བ་ཟེར། འདི་བྱང་ཆུབ་སེམས་དཔའི་བདུད་ལས་ཆེ་ཤོས་ཟེར། བདུད་ལས་དེ་དང་ཆབས་ཅིག་གི་དེ་ནས་རང་དོན་ཡིད་ལ་བྱེད་པའི་གི་འཁྲི་བ་དེ་གི་ཀུན་ནས་བསླངས་པའི་རྙེད་པ་དང་བཀུར་སྟི་ལ་ཆགས་པ། རྙེད་པ་དང་བཀུར་སྟི་ལ་ཆགས་པ། དེ་ནས་ད་ལྟ་དེ་འདོད་པའི་ཡོན་ཏན་ལ་ཡང་གཡེང་བ་ལ་སོགས་པ་དག་དེ་ཚོ་བདུད་ལས་རེད་དུས། བདུད་ཀྱི་ལས་རྣམས་སྤོང་བར་ཤོག། སེམས་ཅན་དེ་དག་ཐམས་ཅད་ནི། ཚེ་ཡང་དཔག་མེད་རིང་བར་ཤོག། རྟག་ཏུ་བདེ་བར་འཚོ་འགྱུར་ཞིང་། འཆི་བའི་སྒྲ་ཡང་གྲགས་མ་གྱུར། ད་སེམས་ཅན་དེ་དག་ཐམས་ཅད་ཀྱང་ཟེར་དུས་འདི་གཙོ་བོ་དེ་ནི་འཛམ་བུ་གླིང་གི་དཔེར་ན་སེམས་ཅན་དེ་དག་ཟེར་དུས་བྱང་ཆུབ་ཀྱི་སེམས་དང་མི་འབྲལ་ཞིང་བྱང་ཆུབ་ཀྱི་སྤྱོད་པ་ལ་གཞོལ་བའི་དེ་ནས་སངས་རྒྱས་ཀྱི་རྗེས་སུ་བཟུང་བ་དང་ལྡན་པའི་དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་པའི་མཐུན་རྐྱེན་ཕུན་སུམ་ཚོགས་པ་དང་ལྡན་པའི་སེམས་ཅན་དེ་དག་ཟེར་གོ་དགོས་རེད། ད་འདི་སེམས་ཅན་ཡོད་ཚད་ཟེར་ཡོད་ས་མ་རེད། གང་ཡིན་ཟེར་ན་ཚེ་ཡང་དཔག་མེད་རིང་བར་ཤོག་ཟེར་དུས་དམྱལ་བ་དང་ཡི་དྭགས་ཀྱི་སེམས་ཅན་དེ་ཚོ་ཚེ་རིང་པོ་ཡོང་བ་ཤོག་ཟེར་སྨོན་ལམ་རྒྱབ་མ་རྒྱབ་ཡོད་མ་རེད། དེ་སོང་ཙང་ད་འདི་དེ་བསམ་པ་བྱང་ཆུབ་སེམས་དང་མི་འབྲལ། སྦྱོར་བ་ཕ་རོལ་ཏུ་ཕྱིན་པ་ལ་གཞོལ་བ། ཕ་རོལ་ཏུ་ཕྱིན་པའི་སྤྱོད་པ་ལ་གཞོལ་བ། རྫོགས་པའི་སངས་རྒྱས་ཀྱི་རྗེས་སུ་བཟུང་ནས་བདུད་ཀྱི་ལས་རྣམས་སྤངས་ནས་དེ་ནས་ད་ལྟ་དམ་པའི་ཆོས་སྒྲུབ་པ་ལ་མཐུན་རྐྱེན་ཕུན་སུམ་ཚོགས་པ་དང་ལྡན་པའི་སེམས་ཅན་དེ་དག་ཐམས་ཅད་ནི་ཚེ་ཡང་དཔག་མེད་རིང་བར་ཤོག་ཟེར། ད་གཅིག་ནས་ཡིན་ན་ཚུལ་ཁྲིམས་གཙང་མ། གཉིས་ནས་བླ་མ་དགེ་བའི་བཤེས་གཉེན་རྣམས་ཀྱིས་རྗེས་སུ་བཟུང་ནས་ཐོས་པ་དང་བསམ་པ་སྒོམ་པ་ལ་རྗེས་སུ་སློབ་རྒྱུ་ཡོད་པ། དེ་ནས་དེ་ལྟ་བུའི་དམ་པའི་ཆོས་བཞིན་སྤྱོད་པའི་ལུས་ངག་ཡིད་གསུམ་ཆོས་བཞིན་སྤྱོད་པའི་སེམས་ཅན་དེ་དག་ཐམས་ཅད་ནི། དེ་ནི་ཚེ་ཡང་དཔག་ཏུ་མེད་པར་རིང་བར་ཤོག་ཅིག། དེ་ལྟར་ཚེ་རིང་པོ་ཡོང་བ་མ་ཟད་རྟག་ཏུ་བདེ་བར་འཚོ་འགྱུར་ཞིང་འཆི་བའི་སྒྲ་ཡང་གྲགས་མ་གྱུར། དེ་ནི་དུས་རྟག་ཏུ་ད་ལྟ་དེ་ཚེ་རབས་སྔ་མའི་དགེ་བའི་རྩ་བ་རྒྱ་ཆེན་པོ་བསགས་པའི་འབྲས་བུ་ལ་ལོངས་སྤྱོད་པའི་སྒོ་ནས་དེ་ནི་ལུས་ལ་ན་ཚ་མེད་པ། སེམས་ལ་སྡུག་བསྔལ་མེད་པ། དེ་ནས་ཟས་གོས་ལ་སོགས་པའི་གི་དེ་ནས་ལོངས་སྤྱོད་ལ་ཅི་འདོད་འདོད་དུ་ལོངས་སྤྱོད་རྒྱུ་ཡོད་པའི་དུས་རྟག་ཏུ་བདེ་བར་འཚོ་བར་གྱུར་ཞིང་། དེ་ནས་མཐོ་རིས་ཀྱི་གནས་སུ་ཆོས་དང་མཐུན་པའི་དེ་ནས་འཚོ་བ་ལ་གནས་པ། བདེ་སྐྱིད་ཕུན་སུམ་ཚོགས་པར་གནས་པའི་སེམས་ཅན་དེ་དག་ལ་འཆི་བའི་སྒྲ་ཙམ་ཡང་གྲགས་པར་མ་གྱུར་ཅིག་སོ། དེ་ནས་ཚེ་རིང་པོ་ཡོང་ནས་དེ་ནས་འཆི་བའི་སྒྲ་ཙམ་ཡང་རྣ་བའི་ཡུལ་དུ་གྲགས་པར་མ་གྱུར་ཅིག། ཤི་རྒྱུ་ཟེར་མཁན་དེ་གོ་རྒྱུ་མེད་པ་བྱས་ཚར། རྦད་དེ་ཚེ་རིང་པོ་བདེ་སྐྱིད་ཕུན་སུམ་ཚོགས་པའི་ངང་ནས་ཚེ་རིང་པོ་བསྡད་རྒྱུ་ཡོང་བ་ཤོག་གསུངས། དཔག་བསམ་ཤིང་གི་སྐྱེད་མོས་ཚལ། སངས་རྒྱས་དང་ནི་སངས་རྒྱས་སྲས། ཆོས་ཉན་སྒྲོགས་པས་གང་བ་ཡི། ཕྱོགས་རྣམས་ཐམས་ཅད་གང་བར་ཤོག། དཔག་བསམ་ཤིང་གི་སྐྱེད་མོས་ཚལ་གྱི་ནང་དུ་ཟེར་ཡོད་རེད། བཀའ་ཆོས་གནང་ས་གི་དེ་འདྲ་ད་ཆོས་གནང་ས་བླ་མ་དགེ་བའི་བཤེས་གཉེན། ད་སྤྱིར་བཏང་བྱས་ན་དེ་ནས་ད་ལྟ་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་མགོན་དང་སྐྱབས་དང་དཔུང་གཉེན་གཅིག་པུར་གྱུར་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་དང་། དེ་དག་གི་སྲས་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་རྣམས་དང་། དེ་ནས་རང་རང་ལ་དེ་ནས་ཐེག་པ་ཆེན་པོའི་ཟབ་པ་དང་རྒྱ་ཆེ་བའི་དམ་པའི་ཆོས་ད་ལྟ་དེ་གི་བདུད་རྩི། དམ་པའི་ཆོས་ཀྱི་བདུད་རྩི་བསམ་གྱིས་མི་ཁྱབ་པ་སྩོལ་བར་མཛད་པའི་བླ་མ་དགེ་བའི་བཤེས་གཉེན་རྣམས་ཀྱིས་དམ་པའི་ཆོས་གནང་ས། དམ་པའི་ཆོས་ཀྱི་འཁོར་ལོ་བསྐོར་ས་གི་ཡུལ། དཔག་བསམ་ཤིང་གི་སྐྱེད་མོས་ཚལ་གྱི་ནང་དུ། ད་ཆོས་གནང་ས་དེ་དཔག་བསམ་གྱི་ཤིང་གི་སྐྱེད་མོས་ཚལ་ལྟ་བུའི་གི་སྐྱེད་ཚལ་ལྟ་བུའི་གི་ནང་དུ་ལ་དེ་ནས་ཆོས་གནང་མཁན་གྱིས་གང་བ་ཤོག་གསུང་གི་ཡོད་རེད། དཔག་བསམ་ཤིང་གི་སྐྱེད་མོས་ཚལ་གྱི་ནང་དུ། ཆོས་གནང་མཁན་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་དང་ནི། དེ་དག་གི་སངས་རྒྱས་ཀྱི་སྲས། བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་རྣམས་ཀྱིས་དེ་ནི་ཟབ་པ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་དམ་པའི་ཆོས་སྙན་པར་སྒྲོག་པས་རབ་ཏུ་གང་བ་ཡིས་ཕྱོགས་རྣམས་ཐམས་ཅད་གང་བར་ཤོག། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་བཀའ་ཆོས་གནང་མཁན་ཤ་སྟག་གིས་ཕྱོགས་ཐམས་ཅད་གང་བར་ཤོག། བཀའ་ཆོས་གནང་སའི་ཡུལ་དེ་དཔག་བསམ་ཤིང་གི་སྐྱེད་མོས་ཚལ་ལྟ་བུའི་ནང་དུ་ལ་གནང་རྒྱུ་ཡོང་བ་ཤོག་གསུངས། འོ་དེ་གསུངས་ཡོད་རེད། ཕྱོགས་རྣམས་ཐམས་ཅད་གང་བར་ཤོག། ཐམས་ཅད་དུ་ཡང་ས་གཞི་དང་གསེག་མ་ལ་སོགས་མེད་པ་དང་ལན་ཏིང་ཏ་མཉམ་བཻ་ཌཱུརྱ་རང་བཞིན་འཇམ་པོར་གནས་གྱུར་ཅིག་ཟེར། ད་སྐྱེ་བོ་རྣམས་ཀྱི་ལོངས་སྤྱོད་སའི་གི་ས་གཞི་དེ་དག་ཐམས་ཅད་ཀྱང་དེ་ནས་ཐམས་ཅད་དུ་ཡང་གནས་སྐབས་དང་ཕྱོགས་ཐམས་ཅད་དུ་ཡང་སྐྱེ་བོ་རྣམས་ཀྱི་འཚོ་བ་བསྐྱལ་ས། ལོངས་སྤྱོད་བྱེད་ས། བེད་སྤྱོད་བྱེད་སའི་ཕྱོགས་ཐམས་ཅད་དུ་ཡང་། དེ་ནས་འཇིག་རྟེན་སྐྱེ་འགྲོ་རྣམས་གནས་པའི་ས་གཞི་དག། གསེག་མ་ལ་སོགས་མེད་པ་དང་། གསེག་མ་ཟེར་ན་རྡོ་ཧྲུག་ཧྲུག་འདྲ་མང་པོ་ཡོད་ས། དེ་ནས་འོ་དེ་འདྲས་ཀྱི་རྡོ་ཆག་རུམ་དུ་གྱུར་པ་དེ་འདྲས་མང་པོ་འཐོར་བསྡད་ཀྱོག་དེ་འདྲས་ལ་ཡང་གསེག་མ་ཟེར་བ་རེད། དེ་ནས་གསེག་མ་དང་ལ་སོགས་པ། དེ་ནས་གཅོང་རོང་དང་ངམ་གྲོག་དང་ཚེར་མ་ལ་སོགས་པ། ས་གཞི་མ་དག་པའི་སྐྱོན་ཆ་དེ་དག་མེད་པ། དེ་ནས་གསེག་མ་ལ་སོགས་མེད་པ་དང་། ལན་ཏིང་ཏ་མཉམ་བཻ་ཌཱུརྱ་ཟེར། དེ་ནས་ས་གཞི་དེ་དག་ལན་ཏིང་ལྟར་ཁོད་སྙོམས་ཤིང་། དེ་ནས་བཻ་ཌཱུརྱ་གི་ས་གཞི་ལ་དེ་ནས་གསེར་ལ་སོགས་པའི་རིན་པོ་ཆེ་གི་མིག་མང་རིས་སུ་བྲིས་པའི་བདག་ཉིད་ཅན་གྱི་རང་བཞིན་འཇམ་པོར་གནས་པར་གྱུར་ཅིག་གསུངས། དེ་ནས་སངས་རྒྱས་ཀྱི་ཞིང་ཁམས་ནང་བཞིན་གྱི་དེ་ནས་ས་གཞི་དེ་ཚོ་སྦ་གྱོང་སྦོ་གྱོང་དང་། དེ་ནས་ཟེར་ན་ད་གཅོང་རོང་དང་ངམ་གྲོག་དང་ཟེར་མཁན་དེ་ཚོ་གྲོག་རོང་སོགས་ཀྱི་འདྲ་དང་། དེ་ནས་སྦ་གྱོང་སྦོ་གྱོང་དང་། དེ་ནས་ད་ལྟ་རྡོ་ཆག་རུམ་དུ་གྱུར་པའི་དེ་འདྲའི་གི་གསེག་མ་དང་། དེ་ནས་ཚེར་མ་དང་། ད་དེ་འདྲའི་གི་ད་ཡང་ན་སྲོག་ཆགས་ས་གཞིའི་སྟེང་དུ་ལ་སྲོག་ཆགས་རིགས་འདྲ་མི་འདྲ་མང་པོ་དེ་ནས་ཁྱབ་བསྡད་ཀྱོག་གི་ས་གཞི་གཙང་མ་མེད་ཀྱོག་ཁོ་འདྲ་མིན་པ། ལན་ཏིང་ཏ་མཉམ་བཻ་ཌཱུརྱ་རང་བཞིན་འཇམ་པོ་དེ་ལྟ་བུ་གནས་པར་གྱུར་ཅིག་གསུངས། ད་དེ་སྐྱེ་འགྲོ་རྣམས་ཀྱི་ལོངས་སྤྱོད་དང་བེད་སྤྱོད་བྱེད་སའི་གི་ས་ཆ་དེ་ཚོ་དེ་ནས་བེད་སྤྱོད་གཏོང་བདེ་པོ། ལོངས་སྤྱོད་བྱེད་བདེ་པོ། དེ་ནས་ད་ལྟ་འགྲོ་སྐྱོད་བདེ་པོ། ཁོད་སྙོམས་པོ། ད་དེ་འདྲ་ཡོང་བ་ཤོག་གསུངས། འཁོར་གྱི་དཀྱིལ་འཁོར་ཡོད་དགུར་ཡང་བྱང་ཆུབ་སེམས་དཔའ་མང་པོ་དག་རང་གི་ལེགས་པའི་ས་སྟེང་དག་བརྒྱན་པར་མཛད་པས་བཞུགས་གྱུར་ཅིག་གསུངས། དེ་རང་གཞན་གྱི་དོན་དུ་གནས་སྐབས་དང་མཐར་ཐུག་ཕན་པ་དང་བདེ་བ་ཐོབ་པའི་ཆེད་དུ་དམ་པའི་ཆོས་ཉན་པར་འདོད་པ། དམ་པའི་ཆོས་ལ་སློབ་པར་འདོད་པའི་འཁོར་གྱི་དཀྱིལ་འཁོར་ཡོད་དགུར་ཡང་། དམ་པའི་ཆོས་ཉན་འདོད་ཡོད་མཁན་ཡོད་པའི་འཁོར་གྱི་དཀྱིལ་འཁོར་ཚང་མའི་ནང་དུ། ཡོད་དགུར་ཟེར་ན་ཡོད་ཚད་ཀྱི་ནང་དུ་ཟེར། འཁོར་གྱི་དཀྱིལ་འཁོར་ད་འདི་རྡོག་རྡོག་བཤད་ན་འཁོར་གྱི་དཀྱིལ་འཁོར་ཟེར་དེ་སྤྱིར་བཏང་གི་འཇིག་རྟེན་གྱི་སྐྱེ་འགྲོ་འཛོམས་ས། སྐྱེ་བོ་མང་པོ་འཛོམས་ས་དེ་དེ་འདྲས་དེ་ལ་ཡང་འཁོར་གྱི་དཀྱིལ་འཁོར་གསུངས་ཡོད་རེད། སྐྱེ་བོ་མང་པོ་འཛོམས་ས་ཡོད་ཚད་ཀྱི་ནང་དུ་ཡང་བྱང་ཆུབ་སེམས་དཔས་དེ་ནས་ཆོས་གནང་མཁན་ཡོད་པ་ཤོག་ཟེར་ཡང་འདྲ་པོ་ཞིག་རེད། འཁོར་གྱི་དཀྱིལ་འཁོར་ཡོད་དགུར་ཡང་བྱང་ཆུབ་སེམས་དཔའ་མང་པོ་དག་རང་གི་ལེགས་པའི་ས་སྟེང་དག། རང་གི་ལེགས་པ་ཟེར་ན་བྱང་ཆུབ་སེམས་དཔའ་དེ་ཉིད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལ་སོགས་པ་བྱང་ཆུབ་སེམས་དཔའི་དེ་ནས་གཅིག་གི་ག་སོ་རེད། སྐུ་བཞི་རྡུལ་དང་ལྡན་པ། གསུང་། དེ་ནས་ད་ལྟ་དེ་ཕན་པ་དང་བདེ་བའི་གསུང་དབྱངས་སྙན་པོ་དང་ལྡན་པ། དེ་ནས་ཐུགས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་ཐུགས་རྒྱུད་དུལ་བ། དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྐུ་གསུང་ཐུགས་ཀྱི་ལེགས་པའི་ཡོན་ཏན་གྱིས་ས་སྟེང་དག་བརྒྱན་པར་མཛད་དེ། བརྒྱན་པར་མཛད་པའི་བྱང་ཆུབ་སེམས་དཔའ་རྣམས་གནས་དེ་དག་འཁོར་གྱི་དཀྱིལ་འཁོར་ཡོད་ཚད་ནང་དུ་བཞུགས་པར་གྱུར་ཅིག། བརྒྱན་པར་མཛད་པས་བཞུགས་གྱུར་ཅིག། འོ་དེ་འཁོར་གྱི་དཀྱིལ་འཁོར་ཡོད་དགུར། སྐྱེ་བོ་མང་པོ་འཛོམས་ནས་སྡོད་ས་ཡོད་ཚད་ནང་ལ་ཡ། དེ་ནས་བྱང་ཆུབ་སེམས་དཔའ་མང་པོ་གི་སྐུ་གསུང་ཐུགས་ཀྱི་མཛད་པ་ཡང་དག་པའི་སྒོ་ནས་བཞུགས་ཐུབ་པ་ཤོག་ཟེར་བ་རེད། བཞུགས་མཁན་ཡོད་པ་ཤོག་ཟེར། བྱང་ཆུབ་སེམས་དཔའ་བཞུགས་མཁན་ཡོད་པ། སྐྱེ་འགྲོ་མང་པོ་ཡོད་ས་དེ་ཚོ་གནས་ཐམས་ཅད་དུ་ དེ་ནས་སྐུ་གསུང་ཐུགས་ཀྱི་མཛད་སྤྱོད་བླ་ན་མེད་པའི་བྱང་ཆུབ་སེམས་དཔའ་བཞུགས་ཡོད་པར་ཤོག་ཟེར་བ་རེད། བརྒྱན་པར་མཛད་པས་བཞུགས་གྱུར་ཅིག། ལུས་ཅན་ཀུན་གྱིས་བྱ་དང་ནི། ཤིང་དང་འོད་ཟེར་ཐམས་ཅད་དང་། ནམ་མཁའ་ལས་ཀྱང་ཆོས་ཀྱི་སྒྲ། རྒྱུན་མི་འཆད་པར་ཐོས་པར་ཤོག་གསུངས། ད་ཆོས་ཀྱི་སྒྲ་དེ་དེ་ནས་དཔེ་མི་སྲིད་པའི་རྩ་ཆེན་པོ་བྱིན་རླབས་ཆེན་པོ། རྒྱུ་མཚན་གང་ཡིན་ཟེར་ན། རང་དང་གཞན་གྱི་གནས་སྐབས་དང་མཐར་ཐུག་གི་ཕན་པ་དང་བདེ་བ་ཐམས་ཅད་དེ་ནས་དམ་པའི་ཆོས་ཀྱི་སྒྲ་དེ་ཉན། ཉན་པའི་རྗེས་སུ་རང་གིས་བླང་དོར་བྱས། བླང་དོར་བྱེད་ཡོང་དུས་ད་ནས་སྐྱོན་ཆ་སྡིག་པའི་ལས་དེ་གྱད་སྤངས། ཡོན་ཏན་དགེ་བའི་ལས་དེ་གྱད་བསྒྲུབས། དེ་ནས་སྐྱེ་འགྲོ་ཐམས་ཅད་ཀྱིས་སྡིག་པ་སྤངས་ཤིང་དགེ་བ་བསྒྲུབས་ན། དེ་ནས་གནས་སྐབས་དང་མཐར་ཐུག་གི་ཕན་བདེ་དེ་རྒྱུ་ལ་བརྩོན་པར་བྱས་སོང་ན་འབྲས་བུ་དེ་ནས་འབད་མེད་དུ་ཡོང་གི་ཡོད་པ། ལ་རྒྱུ་དེ་ལ་བརྩོན་པར་བྱས་སོང་ན་འབྲས་བུ་དེ་རང་བཞིན་ལྷུན་གྲུབ་ཀྱི་ཚུལ་དུ་ཡོང་གི་ཡོད་པ། ད་རང་བཞིན་ལྷུན་གྲུབ་ཟེར་ནས་འབྲས་བུའི་དུས་སུ་ལ་ཡིན་གཅིག་མིན་གཅིག་ཁོ་ལ་གཅིག་གིས་དེ་བྱེད་མི་དགོས་པ། གཅིག་གིས་ཡོད་ན་བསམ་པ་བྱེད་མི་དགོས་པ། རྒྱུ་ཡི་དུས་སུ་འབད་བརྩོན་བྱས་པའི་གཞུག་དེ་ལ། དགེ་བ་སྒྲུབ་པ་ལ་འབད་བརྩོན་བྱས་པའི་གཞུག་དེ་ལ་དེ་ནས་རྒྱུ་བདེ་བ་དེ་ཡོད་ཡོད་པ་ཡིན་པ། དེ་འདྲས་སོང་ཙང་དམ་པའི་ཆོས་ཀྱི་སྒྲ་ཉན་རྒྱུ་དེ་ཤིན་ཏུ་ནས་ཀྱང་རྩ་ཆེན་པོ་གལ་ཆེན་པོ་སོང་ཙང་། ལུས་ཅན་ཏེ་སེམས་ཅན་ཀུན་གྱིས། དེ་ནས་ལུས་ཅན་ཟེར་ན་སེམས་ཅན་དེ་དག་ཀུན་གྱིས། དེ་ནས་བྱ་དང་ཤིང་དང་འོད་ཟེར་ཐམས་ཅད་དང་། ནམ་མཁའ་ལས་ཀྱང་ཆོས་ཀྱི་སྒྲ། རྒྱུན་མི་འཆད་པར་ཐོས་པར་ཤོག། དེ་ནས་བླ་མ་དགེ་བའི་བཤེས་གཉེན། རང་རང་གི་བླ་མ་དགེ་བའི་བཤེས་གཉེན་རྣམས་ལས་དམ་པའི་ཆོས་ཀྱི་སྒྲ་རྒྱུན་མི་འཆད་པར་ཐོས་རྒྱུ་ཡོད་པ་མ་ཟད། དེ་ནས་བྱ་ཡི་རིགས་ཁག་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ། བྱ་རིགས་ཁག་ཅིག་ལས་དེ་ནས་དམ་པའི་ཆོས་ཀྱི་སྒྲ་ཐོས་རྒྱུ་ཡོད་པར་ཤོག། དེ་བཞིན་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྣམ་པར་འཕྲུལ་པའི་འཕྲིན་ལས་ཀྱི་རྒྱུན་གྱིས་ཁྱབ་པའི་ཤིང་དང་འོད་ཟེར་ལྟ་བུ་ལས་དེ་ནས་ད་ལྟ་དམ་པའི་ཆོས་ཀྱི་སྒྲ་རྒྱུན་མི་འཆད་པར་ཐོས་རྒྱུ་ཡོད་པར་ཤོག། དེ་ནས་ནམ་མཁའ་བར་སྣང་ལས་ཀྱང་དམ་པའི་ཆོས་ཀྱི་སྒྲ་རྒྱུན་མི་འཆད་པར་ཐོས་རྒྱུ་ཡོད་པར་ཤོག། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུགས་རྗེ་དང་བྱིན་རླབས། དེ་ནས་སེམས་ཅན་རྣམས་ཀྱི་རང་རང་གི་ལས་དང་སྨོན་ལམ་གྱི་དབང་གིས་ལྷ་ཡུལ་གྱི་ལྷ་ཡི་རྔ་བོ་ཆེ་ཟེར་མཁན་དེ་གིས་དེ་ནས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་ཞིང་བདེ་བ་ཟེར་བཞི་པོ་དེ་ལ་ཡང་ཆོས་ཀྱི་སྡོམ་བཞི་ཟེར་བ་རེད། ཆོས་ཀྱི་སྡོམ་བཞི་དེ་དེ་གའི་སྒྲ་དེ་ལྷ་ཡི་རྔ་བོ་ཆེ་ལས་འདྲ་གི་ཡོད་རེད་གསུངས། འོ་དེ་དེ་ལྟ་བུའི་སྒོ་ནས་དཔེར་ན་ལྷ་ཡི་རྔ་བོ་ཆེ་གི་ཆོས་ཀྱི་སྡོམ་བཞིའི་སྒྲ་གྲགས་པ་ནང་བཞིན། ལྷ་ཡུལ་གྱི་རྔ་བོ་ཆེ་དེ་གི་དེ་ནས་ད་ལྟ་ཆོས་ཀྱི་སྡོམ་བཞིའི་སྒྲ་གྲགས་པ་ནང་བཞིན། སེམས་ཅན་ཐམས་ཅད་ལ་ཡང་དེ་ནས་སངས་རྒྱས་བྱང་ཆུབ་སེམས་དཔའི་རྣམ་འཕྲུལ་བྱ་དང་ཤིང་དང་འོད་ཟེར་དང་ནམ་མཁའ་ལྟ་བུ་ལས་ཆོས་ཀྱི་སྒྲ་རྒྱུན་མི་འཆད་པ་ཐོས་ནས་ཉན་རྒྱུ་ཡོད་པར་ཤོག་གསུངས། རྒྱུན་མི་འཆད་པར་ཐོས་པར་ཤོག། དེ་དག་རྟག་ཏུ་སངས་རྒྱས་དང་། སངས་རྒྱས་སྲས་དང་འཕྲད་གྱུར་ཅིག། མཆོད་པའི་སྤྲིན་ནི་མཐའ་ཡས་པས། འགྲོ་བའི་བླ་མ་མཆོད་པར་ཤོག་གསུངས། ད་སེམས་ཅན་དེ་དག་ཐམས་ཅད་དུས་རྟག་ཏུ་དེ་ནས་ཁམས་གསུམ་འགྲོ་བ་སེམས་ཅན་ཐམས་ཅད་དེ་ནས་འཁོར་བའི་སྡུག་བསྔལ་ལས་འདྲེན་པར་མཛད་པའི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་དང་། དེའི་ནང་བཞིན་གྱི་སངས་རྒྱས་དེ་ཡི་སྲས་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་རྣམས་དང་འཕྲད་པར་གྱུར་ཅིག། གང་ཡིན་ཟེར་ན་ད་སེམས་ཅན། འཇིག་རྟེན་འཁོར་བའི་གནས་སུ་གནས་པའི་སེམས་ཅན་དེ་དག་ཚང་མ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དང་མཇལ་འཕྲད་བྱུང་བར་ཤོག་ཟེར་བ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་མཇལ་འཕྲད་བྱུང་སོང་ན། དེ་ནས་གནས་སྐབས་དང་མཐར་ཐུག་གི་ཕན་པ་དང་བདེ་བའི་རྒྱུར་གྱུར་པའི་བླང་དོར་གྱི་གནས་དེ་དག་ཕྱིན་ཅི་མ་ལོག་པ། དེ་ནས་རང་དོན་ཡིད་ལ་བྱེད་པའི་འཁྲི་བ་མེད་པའི་ཐོག་ནས་གཞན་ཕན་གྱི་ལྷག་བསམ་འབའ་ཞིག་གིས་ཀུན་ནས་བསླངས་ཏེ་སེམས་ཅན་དེ་དག་ལ་བསྟན་པར་མཛད་ཀྱི་ཡོད་རེད། མཛད་ཀྱི་ཡོད་ཙང་དེ་ལྟ་བུའི་ལམ་སྟོན་མཛད་མཁན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་དང་དེ་ནི་འཕྲད་པར། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དང་འཕྲད་པར་གྱུར་ཅིག། འཕྲད་པའི་རྗེས་སུ་སེམས་ཅན་དེ་དག་གིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་དད་པ་སྐྱེས་ནས། མཆོད་པའི་སྤྲིན་ནི་མཐའ་ཡས་པས། འགྲོ་བའི་བླ་མ་མཆོད་པར་ཤོག། མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ལ་སོགས་པའི་མཆོད་པའི་སྤྲིན་མཐའ་ཡས་པ་ལ་བརྟེན་ནས་འགྲོ་བའི་བླ་མ་རྫོགས་པའི་སངས་རྒྱས་སྲས་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་རྣམས་མཆོད་པ་འབུལ་བར་ཤོག། འགྲོ་བའི་བླ་མ་མཆོད་པར་ཤོག། ལྷ་ཡང་དུས་སུ་ཆར་འབེབས་ཤིང་། ལོ་ཏོག་ཕུན་སུམ་ཚོགས་པར་ཤོག། རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག། འཇིག་རྟེན་དག་ཀྱང་དར་བར་ཤོག། ད་འཇིག་རྟེན་གྱི་ཞིང་པ་ཐམས་ཅད་དང་ད་འབྲོག་པ་ཐམས་ཅད་ཀྱི་ཞིང་ལས་དང་འབྲོག་ལས་བྱེད་མཁན་དེ་ཚོ་ལ་ཡང་དེ་ནས་ཆར་ཆུ་དུས་སུ་འབེབས་པ། ལོ་ཕྱུགས་རྟག་ཏུ་ལེགས་པ་སོགས་དེ་ནས་སྨོན་ལམ་རྒྱག་རྒྱུ་ཡོད་པ་ནང་བཞིན་བྱས། དེ་ནས་ལྷ་རྣམས་ཀྱིས་ འཇིག་རྟེན་དུ་ཆར་ཆུ་དུས་སུ་འབབ་པར་བྱེད་པར་ཤོག་ལྷ་ཡང་དུས་སུ་ཆར་འབེབས་ཤིང་། ལྷ་རྣམས་ཀྱིས་འཇིག་རྟེན་གྱི་ཁམས་སུ་ཆར་ཆུ་དུས་སུ་འབེབས་པར་བྱེད་པར་ཤོག་ཅིག་དེ་བཞིན་དུ་དེའི་གི་ཆར་ཆུ་དུས་སུ་བབས་པ་དེའི་གི་རྐྱེན་དེ་ལ་བརྟེན་ནས་འཇིག་རྟེན་གྱི་ཁམས་ཐམས་ཅད་དུ་ལོ་ཏོག་ཕུན་སུམ་ཚོགས་པར་ཤོག་ད་དཔེར་ན་ཅིག་གི་ནས་བཏབ་མཁན་ཡིན་ན་ནས་ཀྱི་ལོ་ཏོག་ཕུན་སུམ་ཚོགས་པར་ཤོག་འབྲས་བཏབ་མཁན་ཡིན་ན་འབྲས་ཀྱི་ལོ་ཏོག་ཕུན་སུམ་ཚོགས་པར་ཤོག་སྲན་མ་བཏབ་མཁན་ཡིན་ན་སྲན་མའི་ལོ་ཏོག་ཕུན་སུམ་ཚོགས་པར་ཤོག་དེ་མིན་གྱི་སྔོ་ཚལ་ལ་སོགས་པ་རིགས་འདྲ་མི་འདྲ་བཏབ་མཁན་ཡིན་ན་སོ་སོ་སོའི་ལོ་ཏོག་དེ་དག་ཕུན་སུམ་ཚོགས་པར་འབྱུང་བར་ཤོག་གསུངས། འོ་དེ། ལྷ་ཡང་དུས་སུ་ཆར་འབེབས་ཤིང་ལོ་ཏོག་ཕུན་སུམ་ཚོགས་པར་ཤོག་རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག་འཇིག་རྟེན་དག་ཀྱང་དར་བར་ཤོག་ད་འཇིག་རྟེན་གྱི་རྒྱལ་སྲིད་སྐྱོང་མཁན་གྱི་རྒྱལ་པོ་རྣམས་ཀྱིས་དེ་ནས་ད་ལྟ་རང་རང་གི་འབངས་མི་སེར་ཐམས་ཅད་ལ་བྱམས་སྙིང་རྗེས་སྐྱོང་ཞིང་དེ་ནས་འབངས་མི་སེར་ཚང་མ་ལོག་ལ་ཡང་ཉེ་རིང་དང་ཆགས་སྡང་མེད་པ། བྱམས་སྐྱོང་ཆེན་པོ་དེ་འདྲ་དང་ལྡན་པའི་སྒོ་ནས་དེ་ནས་ད་སྡིག་པའི་བྱ་བ་ད་སྤངས་ནས་དགེ་བའི་བྱ་བ་དང་ལྡན་པའི་སྒོ་ནས་འབངས་མི་སེར་ཐམས་ཅད་སྐྱོང་བར་བྱེད་པར་གྱུར་ཅིག་གསུངས། ངོར་ཆེན་རིན་པོ་ཆེ་ད་ལྟ་དེ་འདོད་གསོལ་གྱི་ནང་དུ་ལ་ཡ་དེ་ནས། རྒྱལ་པོས་ཆབ་སྲིད་ཞི་བས་ལེགས་སྐྱོང་ཞིང་། འབངས་རྣམས་རྒྱལ་པོའི་བཀའ་ལུང་གུས་ལེན་ཞིང་། ཕྱི་དང་ནང་གི་འཕྲོག་རྩོད་ཉེར་ཞི་ཞིང་། རྫོགས་ལྡན་བཞིན་དུ་བདེ་བར་བྱིན་གྱིས་རློབས། མཛད་དུ་གསོལ་གསུངས་པ་ནང་བཞིན་བྱས། དེ་ནས་ད་ལྟ་རྒྱལ་པོས་བྱམས་པ་དང་སྙིང་རྗེ་ཆེན་པོས་རང་སོ་སོའི་གི་དེ་ནས་མངའ་འབངས་ཐམས་ཅད་དགེ་བའི་ཆོས་དང་མཐུན་པ་ཞིག་བསྐྱང་བར་བྱེད་པར་ཤོག་ཅིག་དེ་ལྟར་བྱས་པའི་མཐུ་ལ་བརྟེན་ནས་དེ་ནས་འབངས་མི་སེར་ཐམས་ཅད་ཀྱིས་རྒྱལ་པོའི་བཀའ་ལུང་གུས་པས་བླངས་ཏེ་དེ་ནས་ད་ལྟ་བླངས་ཏེ་ད་རྒྱལ་པོའི་བཀའ་ལ་བརྩི་བཀུར་ཞུས། གུས་པས་བླངས། དང་ལེན་བྱས། དེ་ལྟར་བྱས་པ་ལ་བརྟེན་ནས་དེ་ནས་འཇིག་རྟེན་དག་ཀྱང་དར་བར་ཤོག་དེ་ནས་ཟས་མེད་པ་ལ་ཟས། གོས་མེད་པ་ལ་གོས། སྡོད་ས་མེད་པ་ལ་སྡོད་ས། ཞིང་ཁ་མེད་པ་ལ་ཞིང་ཁ། ག་པ་དེ་འབྲོག་ལས་ཀྱི་ཡོ་བྱད་མེད་པ་ལ་འབྲོག་ལས་ཀྱི་ཡོ་བྱད་སོགས། སེམས་ཅན་ཟོག་སེམས་ཅན་ལ་སོགས་པ་ད་དེ་འདྲའི་གི་རང་སོ་སོའི་འདོད་པ་དང་མཐུན་པ་འཇིག་རྟེན་ཐམས་ཅད་དར་བར་ཤོག་ཅིག་འོ་དེ་ལྟར་ཏེ་ཚིག་རྐང་དང་པོ་དེ་གི་རྒྱལ་པོས་སྡིག་པ་སྤངས་ནས་བྱམས་སྙིང་རྗེས་མངའ་འབངས་སྐྱོང་སྟེ་ཆོས་བཞིན་དུ་བྱེད་པར་ཤོག་ཅིག་བྱེད་པར་གྱུར་ཅིག་དེ་ལྟར་བྱས་པའི་མཐུ་ལ་བརྟེན་ནས་དེ་ནས་འཇིག་རྟེན་དག་ཀྱང་དེ་ནས་ད་ལྟ་དེ་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་དར་བར་ཤོག་ཅིག་ཅིག་གིས་ཕན་ཚུན་གྱི་ནང་འཁྲུག་གི་འཐབ་རྩོད་དང་། འཕྲོག་རྩོད་དང་། རྙོག་འཛིང་དང་། དེ་ནས་ཟིང་ཆ་ལ་སོགས་པ་དེ་འདྲས་གང་ཡང་མེད་པ་ཞི་འཇམ་གྱི་ཐོག་ནས་འཇིག་རྟེན་ཐམས་ཅད་རབ་ཏུ་དར་བར་ཤོག་གསུངས། སྨན་རྣམས་མཐུ་དང་ལྡན་པ་དང་། གསང་སྔགས་བཟླས་བརྗོད་འགྲུབ་པར་ཤོག་མཁའ་འགྲོ་སྲིན་པོ་ལ་སོགས་པ། སྙིང་རྗེའི་སེམས་དང་ལྡན་གྱུར་ཅིག་ཟེར། དེ། བདག་ཅག་གིས་བསགས་པའི་དགེ་བའི་རྩ་བ་དེ་དག་གི་མཐུ་ལ་བརྟེན་ནས་སེམས་ཅན་ནད་པ་རྣམས་ཀྱིས་དེ་ནས་བསྟེན་དགོས་རྒྱུ་གི་སྨན་རྣམས་མཐུ་དང་ལྡན་པར་ཤོག་སྨན་ཁ་ཤས་ག་ཚོད་ཟས་ན་ཡང་ནུས་པ་རྩ་ནས་ཐོན་རྒྱུ་མེད་པ་ཀུན་གྱི་མེད་པ་བྱས། སྨན་ཟས་རིན་བཞིན་དུ་ལ་ཡང་དེ་ནས་སྨན་རེ་རེ་བཞིན་དུ་ཁོ་རང་ན་ཚ་བཅོས་པའི་གི་ནུས་པ་ཡག་པོ་དང་ལྡན་པར་ཤོག་སྨན་རྣམས་མཐུ་དང་ལྡན། མཐུ་དང་ནུས་པ་དང་ལྡན་པར་ཤོག་ཕན་ནུས་དང་ལྡན་པར་ཤོག་གསུངས། དེ། སྨན་རྣམས་མཐུ་དང་ལྡན་པ་ཟེར་ན་ད་ཅིག་གི་ག་སོགས་རེད། ནད་པ་དེ་ཚོ་གི་ཟ་དགོས་ཡག་གི་སྨན་དེ་ཚོ་ནད་པ་དེ་རང་ལ་འཕྲོད་པོ་ཡོང་བ་ཤོག་ནད་པ་དེ་རང་ལ་ཕན་པོ་ཡོང་བ་ཤོག་དེ་ནས་རྣག་ཐོག་གཙག་འཁེལ་ལྟ་བུའི་གི་དེ་ནས་རང་སོ་སོའི་གི་ནད་དེ་ཉིད་ལ་ཕན་པ་བླ་ན་མེད་པ་འབྱུང་བ་ཤོག་སྨན་དེ་ཉིད་ཁ་ཡི་ནང་དུ་ཟས་མ་ཐག་ཏུ་ལ་ཡང་ནད་པ་དེ་ནད་དེ་དྲག་པར་གྱུར་ཅིག་བསམ། བྱམས་སེམས་དང་ཕན་སེམས། ནམ་རྒྱུན་ང་རང་ཚོ་ནད་པ་ལ་ཁ་ཡ་བྱེད་དུས་ཙམ་ནས་དེ་འདྲའི་ཕན་སེམས་ང་ཚོ་བསམ་དགོས་རེད། ནུས་ཀ་ཁུ་འདྲས་ད་འཇིག་རྟེན་གྱི་འགྲོ་སྟངས་ཁུ་འདྲས་ད་མི་ཅིག་དཔེར་ན་ནད་པ་ལ་ཡང་སྐོར་ར་རུ་རྒྱབ་སྟེ་ལྟ་ལྟ་བྱེད་དུས་ཙམ་ནས་ན་དེ་ལྟ་ལྟ་ལྟ་བྱེད་དགོས་རེད་པ་བསམ་ས་རེད། འཇིག་རྟེན་གྱི་འགྲོ་སྟངས་རེད་བསམ་ས། ཅིག་གིས་ཁུ་འདྲས་མི་སྔགས་ལག་རེད་བསམ་ས་ཁུ་འདྲས་མེད་པ་བྱས། སེམས་གཏིང་ནས་ད་ཉག་ལ་ནད་པ་འདི་ལ་སྨན་དེ་ཟོས་ནས་སྨན་དེ་ཟོས་མ་ཐག་ཏུ་ལ་ནད་དེ་ལས་ཐར་བར་ཤོག་ངས་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་ཀྱིས་ནད་པ་དེ་ནད་ལས་ཐར་བའི་རྒྱུར་འགྱུར་བར་ཤོག་བསམ། འོ་དེ་འདྲས་ཀྱི་སེམས་བཟང་དང་ལྷག་བསམ་བྱམས་བརྩེ་འོ་དེ་སྐྱོང་དགོས་རེད། དེ་འདྲས་ཡིན་དུས་སྨན་རྣམས་མཐུ་དང་ལྡན་པ་དང་། དེ་ག་ནང་བཞིན་གསང་སྔགས་བཟླས་བརྗོད་གྲུབ་པ་དང་ཟེར། དེ་ནས་མཚམས་བསྙེན་སྒྲུབ་ཡུན་རིང་པོ་བཞུགས་ནས་གསང་སྔགས་ཀྱི་བཟླས་བརྗོད་དེ་ནས་འབུམ་མང་པོ་གསོག་མཁན་དེ་ཚོ་ལ་ཡང་ནུས་མཐུ་རྩ་ནས་མ་གྲུབ་ན། དེ་ནི་གསང་སྔགས་བཟླས་བརྗོད་ཁོ་སྟོང་པ་འདྲ་བོ་ཆགས་འགྲོ་གི་རེད། དེ་ཡིན་དུས་གསང་སྔགས་བཟླས་བརྗོད་བྱས་པ་དེ་དག་ཐམས་ཅད་སོ་སོའི་གི་ཅིག་གི་ཞི་རྒྱས་དབང་དྲག་གི་དངོས་གྲུབ་དང་ནུས་པ་མཐུ་ནུས་གང་དང་གང་གྲུབ་གསུངས་ཡོད་ན་ཡང་དེ་ལྟར་དུ་འགྲུབ་པར་ཤོག་གསུངས། གསང་སྔགས་བཟླས་བརྗོད་འགྲུབ་པར་ཤོག་གྲུབ་པར་ཤོག་མཁའ་འགྲོ་སྲིན་པོ་ལ་སོགས་པ། སྙིང་རྗེའི་སེམས་དང་ལྡན་གྱུར་ཅིག་མཁའ་འགྲོ་མཁའ་ལ་རྒྱུ་བའི་འབྱུང་པོ་ཟེར། མཁའ་ལ་རྒྱུ་བའི་འབྱུང་པོ། དེ་ནས་རྣམས་དང་། མཁའ་ལ་རྒྱུ་བའི་འབྱུང་པོ་ཡི་དྭགས་རྣམས་དང་། དེ་བཞིན་དུ་སྲིན་པོ། མི་ཤ་ཟ་མཁན་གྱི་སྲིན་པོ། གནོད་སྦྱིན། ཤ་ཟ། འབྱུང་པོ། ལ་སོགས་པ་དེ་འདྲའི་སེམས་ཅན་གྱི་ཚེ་སྲོག་ལ་རྔམ་པའི་དེ་ནས། གདུག་རྩུབ་ཅན་གྱི་སེམས་ཅན་དེ་དག་སྙིང་རྗེའི་སེམས་དང་ལྡན་པར་གྱུར་ཅིག་དེ་ཐམས་ཅད་སྙིང་རྗེའི་སེམས་དང་ལྡན་པར་གྱུར། ད་དཔེར་ན་འཛམ་བུ་གླིང་སྒང་ལ་ཡ་ཅིག་འཛམ་གླིང་ཞི་བདེ་གི་བྱ་བ་དེ་ལ་ཡ་དེ་ནས་འབད་བརྩོན་ཁྱོན་ནས་མི་བྱེད་མཁན། དེ་ནི་རྒྱལ་ཁབ་ཁ་ཤས་དྲག་ཤུགས་ངོམ། མཚོན་ཆ་ངོམ། དམག་ཤུགས་ངོམ། དེ་ནས་དེ་འདྲ་ལ་བརྟེན་ནས་དེ་ནས་སེམས་ཅན་མང་པོ་ལ་ཡ་དེ་ནས་སྡུག་ལ་སྦྱར། དེ་འདྲས་བྱེད་མཁན་ད་ཡོད་པ། དེ་བྱེད་དུས་ད་དེ་འདྲས་ཀྱི་དེ་ཚོ་བསམ་བློའི་ནང་གི་གདུག་རྩུབ་དེ་དེ་ནས་སྙིང་རྗེ་ཆེན་པོ་དང་ལྡན་པར་ཤོག་བསམ་དགོས་ཀྱི་ཡོད་རེད། ད་ཨ་ལ་མཁའ་འགྲོ་དང་སྲིན་པོ་དང་ཅོ་མོ་དེ་འདྲས་ཁོ་འདྲས་གདུག་རྩུབ་ཅན་ཁོ་འདྲས་ཡོད་ན་ད་དེ་ཚོ་བྱམས་སྙིང་རྗེ་ཆེན་པོ་དང་ལྡན་པར་གྱུར་ཅིག་བྱས། དེ་ནས་མ་ཟད་ད་དངོས་སུ་གདུག་རྩུབ་ལ་སྦྱོར་མཁན་ད་ལྟ་དེ་དམག་དཔོན་གདུག་རྩུབ་ཅན་དང་ཡང་ན་ཅིག་གི་ག་ཚོད་རེད་ཅིག་དྲག་ཤུགས་ཀྱི་བྱ་སྤྱོད་སྤེལ་མཁན་གྱི་གདུག་རྩུབ་ཅན་དེ་ཚོ་བསམ་བློ་དེ་བྱམས་སྙིང་རྗེ་དང་ལྡན་སོང་ན་དམག་འཁྲུག་དེ་ཞི་བའི་གི་ཕན་ཐོགས་ཡོད་པ་ཡིན་ཙང་དེ་ཚོ་ཚང་མ་ལ་བྱམས་སྙིང་རྗེ་དང་ལྡན་པ་ཤོག་ཕན་ཚུན་གཅིག་གིས་གཅིག་ལ་འཁྲུག་པ་མ་བརྒྱབ་བྱས་གཅིག་གིས་གཅིག་ལ་ཟ་རེས་དང་གཏུབ་རེས་དང་གསོད་རེས་དང་གཅོད་རེས་མ་བྱས་བྱས་དེ་ནས་སྙིང་རྗེའི་སེམས་དང་ལྡན་པར་ཤོག་བསམ་བྱས་སྙིང་རྗེའི་སེམས་དང་ལྡན་གྱུར་ཅིག་སེམས་ཅན་འགའ་ཡང་སྡུག་མ་གྱུར། སྡིག་པར་མ་གྱུར། ན་མ་གྱུར། འཇིགས་དང་བརྙས་པ་མི་འགྱུར་ཞིང་། འགའ་ཡང་ཡིད་མི་བདེ་མ་གྱུར། ད་འཇིག་རྟེན་གྱི་ཁམས་ན་ཡོད་པའི་སེམས་ཅན་འགའ་ཞིག་ཀྱང་སྡུག་པར་མ་གྱུར་ཅིག་ད་སྡུག་བསྔལ་མྱོང་མཁན་སེམས་ཅན་གཅིག་ཀྱང་མེད་པ་ཤོག་གསུང་གི་ཡོད་རེད། སེམས་ཅན་འགའ་ཡང་ཟེར་ན་སེམས་ཅན་གཅིག་གཉིས་གཉིས་གསུམ་ཁོ་འདྲ་ཡང་འགའ་ཞིག་ཀྱང་ཟེར་སེམས་ཅན་ཨ་ལ་མང་པོ་ཕར་བཤད་དུས་དེའི་ནང་ནས་སེམས་ཅན་འགའ་རེས་ཀྱང་དེ་ནས་སྡུག་བསྔལ་མྱོང་བར་མ་གྱུར་ཅིག་སྡུག་པར་མ་གྱུར་ཅིག་སྡུག་བསྔལ་གྱི་རྒྱུ་གྱུར་པའི་སྡིག་པ་སྲོག་གཅོད་དང་མ་བྱིན་ལེན་ལ་སོགས་པའི་སྡིག་པ་མི་དགེ་བའི་ལས་བྱེད་པར་མ་གྱུར་ཅིག་སྡིག་པར་མ་གྱུར་ཅིག་དེ་ནས་སེམས་ཅན་དེ་དག་སྡིག་པའི་བྱ་བ་ལ་མ་འཇུག་པར་ཤོག་ཟེར་ཡ་འདྲ། སྡིག་པའི་བྱ་བ་མི་བྱེད་པར་ཤོག་ཟེར་ཡ་འདྲ། སྡིག་པར་མ་གྱུར། ན་མ་གྱུར་ཟེར་དུས་དེ་ནས་ད་ལྟ་ཅིག་གི་ནད་རིགས་400་ཟེར་ན་འདྲ། ད་ན་ཚའི་རིགས་འདྲ་མི་འདྲ། དཔེར་ན་ཅིག་ད་དེང་སང་དེ་ནི་ན་ཚ་ཚབས་ཆེན་པོ་གཅིག་ལས་གཅིག་ཉེན་ཁ་ཆེ། གཅིག་ལས་གཅིག་ཚབས་ཆེ། ད་མཆིན་པའི་ན་ཚ། གློ་གི་ན་ཚ། སྙིང་གི་ན་ཚ། དེ་ནས་མཁལ་མའི་ན་ཚ་ལ་སོགས་པ། མགོ་གི་ན་ཚ་ལ་སོགས་པ། ད་དེ་ལྟ་བུའི་ན་ཚ་ཧ་ཅང་གི་དེ་ནས་སེམས་ཅན་ལ་ཡང་མནར་གཅོད་ཕོག་འགྲོ་བས། དེ་མ་གཞི་རང་སོ་སོའི་ཚེ་སྔ་མའི་ལས་རེད་དེ། ལས་ཀྱི་འབྲས་བུ་དེ་མྱོང་བའི་སྐབས་ལ་དེ་ནས་དཔེ་མི་སྲིད་པའི་སྡུག་བསྔལ་ཆེན་པོ་ཡོད་པ། དེ་ལྟ་བུའི་སེམས་ཅན་དེ་དག་ནད་ན་ཚ་གཏན་ནས་ན་བར་མ་གྱུར་ཅིག་ཟེར། སེམས་ཅན་གཅིག་ཀྱང་ན་ཚ་མ་བྱུང་བ་ཤོག་གསུངས་ཡོད་རེད། སྡིག་པར་མ་གྱུར། ན་མ་གྱུར་ཟེར། དེ་ནང་བཞིན་འཇིགས་དང་བརྙས་པ་མི་འགྱུར་ཞིང་ཟེར། སེམས་ཅན་དེ་དག་ལ་ཡང་ཅིག་གི་རྒྱལ་པོའི་འཇིགས་པ་དང་ཆོམ་རྐུན་གྱི་འཇིགས་པ་དང་། དེ་ནས་ད་ལྟ་གཅན་གཟན་གྱི་འཇིགས་པ་དང་། སེམས་ཅན་གདུག་རྩུབ་ཅན་དེ་ཚོ་གི་དེ་ནས་དཔེར་ན་དུག་སྦྲུལ་ལ་སོགས་པའི་གི་འཇིགས་པ། འཇིགས་པ་མེད་པར་ཤོག་འཇིགས་སྐྲག་མེད་པར་ཤོག་གསུངས་པ་རེད། འཇིགས་སྐྲག་མེད་པ། དེ་ནས། བརྙས་པར་མེད་གྱུར་ཅིག་ཟེར། བརྙས་པ་ཟེར་ན་གཅིག་གིས་གཅིག་ལ་ཡང་བརྙས་བཅོས་དང་མཐོང་ཆུང་དང་ཁྱད་གསོད་བྱེད་མཁན་མེད་པར་ཤོག་འོ་དེ་འདྲ་རེད། ད་དེ་གཅིག་གི་དཔེར་ན། སྤུན་སྤུན་ཀྱག་རོགས་པོ་ཡོད་མཁན་ཁོ་འདྲ་མང་པོ་དཔུང་བསྒྲིགས་ནས་ས་ལ། དེ་ནས་ཁྱིམ་ཚང་རེ་རྩ་ལ། ཉམ་ཆུང་གི་ཁྱིམ་ཚང་རེ་རྩ་ལ་ཐུབ་ཚོད་བྱས། བརྙས་བཅོས་བྱས། མཐོང་ཆུང་བྱས། འོ་བྱེད་མཁན་ཁོ་འདྲ། དེ་ནས་སེམས་ནང་ལ་རྩིག་པ་ཟ་ན་ཡང་ཁ་ཚེག་ཚེག་བྱས་ནས་སྡོད་དགོས་ཐུག་པ་ཁོ་འདྲ། ཡང་དེ་ག་ནང་བཞིན་གྱི་ཡུལ་ལུང་པ་ལུང་པ་བྱས་ནས་ས་ལ་དེ་ནས་དཔུང་བསྒྲིགས་ནས་དེ་ནས་ལུང་པ་གཞན་དག་ལ་ཡང་བརྙས་བཅོས་བྱས་པ་ལྟ་བུའམ། ཡང་ན་མི་རིགས་དང་མི་རིགས་ཀྱི་དཔུང་བསྒྲིགས་ནས་མི་རིགས་གཞན་དག་ལ་བརྙས་བཅོས་བྱས་པ་ལྟ་བུ་ལ་སོགས་པ་ད་ཏོག་ཙམ་གཅིག་པ་འདྲ་བོ་ཡིན་ས་རེད། དེ་ཡིན་དུས་འཇིགས་དང་བརྙས་པར་མི་འགྱུར་ཞིང་ཟེར། ད་མདོར་ན་སེམས་ཅན་གཅིག་ཀྱང་ བརྙས་བཅོས་མྱོང་མི་དགོས་པ་ཤོག་བརྙས་བཅོས་མྱོང་མི་དགོས་པ་ཤོག་མཐོང་ཆུང་མྱོང་མི་དགོས་པ་ཤོག་གཞན་དག་གི་ཁྱད་གསོད་མྱོང་མི་དགོས་པ་ཤོག་གསུངས་པ་རེད། འཇིགས་དང་བརྙས་པར་མི་འགྱུར་ཞིང་། འགའ་ཡང་ཡིད་མི་བདེ་གྱུར་ཅིག་ཟེར་དུས་སེམས་ཅན་འགའ་ཡང་ཡིད་མི་བདེ་བར་མ་གྱུར་ཅིག་ཡིད་མི་བདེ་མ་གྱུར་ཟེར་དུས་འགའ་ཡང་ཡིད་མི་བདེ་མ་གྱུར། ཡིད་མི་བདེ་བར་མ་གྱུར་བ་མ་གྱུར་ཅིག་ཡིད་མི་བདེ་བ་མེད་པར་ཤོག་གསུངས་པ་རེད། གཙུག་ལག་ཁང་ན་ཀློག་པ་དང་ཁ་ཏོན་བགྱིད་མཁན་ལེགས་གནས་ཤོག་རྟག་ཏུ་དགེ་འདུན་མཐུན་པ་དང་དགེ་འདུན་དོན་ཡང་འགྲུབ་པར་ཤོག་ད་གཙུག་ལག་ཁང་གཙུག་ལག་ཟེར་མཁན་ནི་སངས་རྒྱས་ཀྱི་གསུང་རབ་ལ་གོ་ཡ་རེད། གཙུག་ལག་ཟེར་མཁན་དེ་དོན་དག་དེ་གོ་རྒྱུ་ངོ་མ་དེ་དེ་ནས་གསུང་རབ་ལ་གོ་དགོས་ཡོད་རེད། སངས་རྒྱས་ཀྱི་གསུང་རབ། མདོའི་སྡེ་སྣོད། མདོ་སྡེ་སྡེ་སྣོད། མངོན་པའི་སྡེ་སྣོད་དང་བཅས་པ། སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་གྱི་གསུང་རབ་དེ་ལ་གཙུག་ལག་ཟེར་བ་རེད། གཙུག་ལག་ཟེར། དེ་མིང་འདོགས་སྟངས་དེ་གཙུག་ལག་ཟེར་ཡ་དེ། སངས་རྒྱས་ཀྱི་གསུང་རབ་དེ་སྐྱེ་བོ་ཐམས་ཅད་ཀྱི་སྤྱི་བོའི་གཙུག་ཏུ་ལག་པས་ཐལ་མོ་སྦྱར་ནས་གཙུག་ཏུ་བཀུར་བར་འོས་པའི་རྒྱུ་མཚན་གཙུག་ལག་ཟེར་གྱི་ཡོད་ས་རེད། དེ་ནས་ད་ལྟ་དེ། ད་དེ་བཀུར་བར་འོས་པའི་གཙུག་ལག་དེ་གང་རེད་ཟེར་ན། དེ་ནས་ད་ལྟ་དེ་སངས་རྒྱས་ཀྱི་གསུང་རབ་སྡེ་སྣོད་རིན་པོ་ཆེ་གསུམ་པོ་དེ་རེད། དེ་ནས་གསུང་རབ་སྡེ་སྣོད་གསུམ་པོ་རྣམས་གཞན་ལ་ལུང་ཀློག་པ་དང་ཡང་ན་འཆད་ཉན་བྱེད་པ་ལྟ་བུའི་སྒོ་ནས་ཀློག་པ་དང་། ལུང་འདོན་པ་དང་འཆད་ཉན་བྱེད་པ་ལྟ་བུའི་སྒོ་ནས་ཀློག་པ་དང་། གཙུག་ལག་ཁང་རྣམས་ཟེར། གཙུག་ལག་ཁང་ཟེར་ན་ད་སངས་རྒྱས་ཀྱི་གསུང་རབ་སྡེ་སྣོད་གསུམ་བཞུགས་སའི་དེ་ནས་གཙུག་ལག་ཁང་། ལྷ་ཁང་། འོ་དེ་དེ་ཚོ་དེ་ལ་ཡང་ད་གཙུག་ལག་ཁང་ཟེར་དུས་གསུང་རབ་འཆད་ཉན་བྱེད་ས། གསུང་རབ་པོ་ཏི་ཡ་རུ་བཙལ་ནས་བཞུགས་ཡ་གཅིག་པོ་མིན་པ། དེ་ནས་སངས་རྒྱས་ཀྱི་གསུང་རབ་སྡེ་སྣོད་གསུམ་པོ་དེ་འཆད་ཉན་བྱེད་སའི་དེ་ལ་ཡང་གཙུག་ལག་ཁང་ཟེར་བ་རེད། དེ་ནས་ད་ལྟ་དེ་དེ་ནས་གཙུག་ལག་ཁང་རྣམས་ཀློག་པ་དང་ཟེར་ན། སྡེ་སྣོད་གསུམ་གྱི་ལུང་ཀློག་པའི་སྒོ་ནས་ཀློག་པ་དང་། ཁ་ཏོན་གྱིས་རྒྱས་ཟེར་ན། དེ་ནས་ད་ལྟ་གཙུག་ལག་ཁང་གི་ནང་དུ་སངས་རྒྱས་ཀྱི་མདོའི་སྡེ་སྣོད། མདོ་སྡེ་སྡེ་སྣོད། མངོན་པའི་སྡེ་སྣོད་ལྟ་བུའི་གསུང་རབ་སྡེ་སྣོད་གསུམ་པོ་དེ་དག་རང་གི་རྒྱུད་དང་རང་གི་སེམས་ནང་ལ་གོམས་ཤིང་འདྲིས་པར་བྱ་བའི་ཆེད་དུ། དེ་ནས་ཁ་འདོན་བྱས་ནས། ཁ་འདོན་གྱིས། རང་གི་སེམས་ལ་འདྲིས་པར་བྱ་བའི་ཆེད་དུ་ཁ་འདོན་བགྱི་བ་དང་བཅས་པས། དེ་ནས་རབ་ཏུ་རྒྱས་ཤིང་། ད་རྒྱས་ཟེར་མཁན་དེ་དར་བའི་སྐད་ཆ་རེད། ཁ་འདོན་གྱིས་དར་ཞིང་རྒྱས་ནས། རྒྱས་པའི་སྒོ་ནས་ལེགས་པར་གནས་པར་ཤོག་ད་མདོར་ན་གཙུག་ལག་ཁང་དེ་ཚོ་བཀའ་སྡེ་སྣོད་གསུམ་གྱི་འཆད་ཉན་ཡོད་པ། ད་གཅིག་གིས་རྟག་པར་རེ་ཞིག་ཆོས་གསུང་རབ་ཞལ་འདོན་གནང་མཁན་ཡོད་པ། ཆོས་འཆད་ཉན་བྱེད་མཁན་ཡོད་པ། དེ་ནས་འོ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། དེ་མིན་པ་ད་མཆོད་ཕྱག་གཅིག་པོ་ཞུ་ཡས་ཀྱི་སོར་ཅིག་བྱས་སོང་ན། དེ་ནས་དེ་གཙུག་ལག་ཁང་གི་མཚན་ཉིད་འདྲ་པོ་དེ། དེ་ནས་གཙུག་ལག་ཁང་ཟེར་དེ་གསུང་རབ་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་པོ་དེ། དེ་ནས་ཞལ་འདོན་གནང་ས། སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་པོ་དེ་འཆད་ཉན་གནང་ས། འོ་དེ། དེ་འདྲས་ཞིག་གསུངས་ཙང་གཙུག་ལག་ཁང་ཟེར་བ་རེད། འོ་དེ་ཁ་ཏོན་གྱིས་ལེགས་པར་རྒྱས་ཏེ། རྒྱས་ཤིང་དར་ཞིང་རྒྱས་ནས་ལེགས་པར་གནས་པར་ཤོག་ཅེས་གསུངས། དེ་མ་ཟད་རྟག་ཏུ་དགེ་འདུན་མཐུན་པ་དང་དགེ་འདུན་དོན་ཡང་འགྲུབ་པར་ཤོག་དེ་ནས་གཙུག་ལག་ཁང་དེ་དག་ཏུ་དེ་ནས་ཞལ་འདོན་གནང་མཁན་དགེ་འདུན་པ་རྣམས་ཐུགས་མཐུན་པོ་ཡོང་བར་ཤོག་དུས་རྟག་ཏུ་དགེ་འདུན་རྣམས་ཐུགས་མཐུན་པ་དང་། དེ་ནས་དགེ་འདུན་མཐུན་པ་ཟེར་དུས་དེ་ནས་ད་ལྟ་སངས་རྒྱས་ཀྱི་སོ་སོ་ཐར་པའི་མདོ་ཡི་ནང་དུ་ལ་ཡང་རྫོགས་པའི་སངས་རྒྱས་གང་གསུངས་ཟེར་ན། དེ་ནས་དགེ་འདུན་མཐུན་པ་བདེ་བ་སྟེ་མཐུན་པ་རྣམས་ཀྱི་དཀའ་ཐུབ་སྟེ་གསུངས་པ་ནང་བཞིན། དེ་ནས་ད་ལྟ་དགེ་འདུན་ཐུགས་མཐུན་པ་དེ་ད་འཇིག་རྟེན་ཁམས་ཀྱི་བདེ་སྐྱིད་ཆེ་ཤོས་ཅིག་རེད་གསུངས། དེ་ནས་དགེ་འདུན་ཐུགས་མཐུན་པོ་བྱུང་སོང་ན་དེ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་དར་ཡོང་བ་རེད། སངས་རྒྱས་ཀྱི་བསྟན་པ་ཡང་དག་པ་དེ་དར་སོང་ན། དེ་ནི་རང་ཤེད་དང་རང་དོན་དང་སྒེར་སེམས་ཀྱི་ཁེ་ཕན་གཅིག་པོ་གི་དོན་དག་མིན་པ། སྡུག་བསྔལ་ཅན་དང་ཉམ་ཐག་པ། དེ་ནི་སེམས་ཅན་དབུལ་ཞིང་ཕོངས་པ། སེམས་ཅན་ཉམ་ཐག་གི་སེམས་ཅན་དེ་ཚོ་ལ་ཡང་རྒྱབ་སྐྱོར་དང་རོགས་པ་དང་གདུང་སེམས་མཉམ་སྐྱེད་ཀྱི་སྒོ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་མཁན་གྱི་དེ་ནི་དགེ་འདུན་པ་མང་པོ་ཅིག་ཆགས་ནས་དེ་ནི་སེམས་ཅན་དེ་ཚོ་ལ་བདེ་སྐྱིད་སྤྲད་ཐུབ་ཀྱི་ཡོད་རེད། བྱས་ཙང་རྟག་ཏུ་དགེ་འདུན་མཐུན་པ་དང་། དགེ་འདུན་དོན་ཡང་འགྲུབ་པར་ཤོག་དགེ་འདུན་གྱི་དོན་དེ་གང་རེད་ཟེར་ན། ཀློག་པ་ཐོས་བསམ་གྱི་བྱ་བ་དང་སྤོང་བ་བསམ་གཏན་གྱི་བྱ་བ་དེ་གཉིས་རེད་ད། དགེ་འདུན་གྱི་དོན་གང་རེད་ཟེར་དུས། དགེ་འདུན་ཟེར་དུས་ད། ཚུལ་ཁྲིམས་རྣམ་པར་དག་པ་བསྲུངས་ནས་དེ་ནས་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཅིག་ལ་ཡང་ད་དགེ་འདུན་ཟེར་དགོས་རེད། ད་དགེ་འདུན་པ་ཚོ་གི་དོན་དེ། གསུང་རབ་སྡེ་སྣོད་གསུམ་ལ་དེ་ནས་འཆད་ཉན་དང་ཐོས་བསམ་བྱེད་རྒྱུ། ད་ལྟ་དེ་དེ་དག་གི་དགོངས་དོན། ད་ལྟ་དེ། ཞི་གནས་དང་ལྷག་མཐོང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། དེ་དག་ལ་དེ་ནས་སྒོམ་པས་ཉམས་སུ་ལེན་རྒྱུ་གི་བསམ་གཏན་གྱི་བྱ་བ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་བྱ་བ་དེ་དགེ་འདུན་པའི་དོན་གཙོ་བོ་རེད། དེ་དག་ཀྱང་དེ་ནས་དགེ་འདུན་པ་རྣམས་ཀྱིས་སྒྲུབ་པར་ཤོག། དགེ་འདུན་དོན་ཡང་སྒྲུབ་པར་ཤོག། བསླབ་པ་འདོད་པའི་དགེ་སློང་དག། དབེན་པ་དག་ཀྱང་ཐོབ་པར་ཤོག། གཡེང་བ་ཐམས་ཅད་སྤངས་ནས་ནི། སེམས་ནི་ལས་རུང་གོམས་གྱུར་ཅིག། ད། བསྙེན་པར་རྫོགས་པའི་དགེ་སློང་གི་བསླབ་པ་ཚུལ་བཞིན་དུ་བསྲུང་བར་འདོད་པའི་དགེ་སློང་དག་ནི་ད། བསྙེན་པར་རྫོགས་པའི་གི་སྡོམ་པའི་བསླབ་པ་དེ་ཚུལ་བཞིན་དུ་བསྲུང་བར་འདོད་པའི་དགེ་སློང་དག། དབེན་པ་དག་ཀྱང་ཐོབ་པར་ཤོག། གནས་དབེན་པ་མ་ཐོབ་ན། གྲོང་དང་གྲོང་ཁྱེར་གྲོང་རྡལ་ལ་སོགས་པ་དེ་དག་གི་ནང་དུ་རྣམ་གཡེང་ཆེ་དྲགས་ན། དེ་ནི་ད་ལྟ་དགེ་སློང་གི་བསླབ་པ་དེ་ལ་ཡང་སྐྱོན་ཤོར་རྒྱུ་མ་གཏོགས་པ་དེ་ལ་ཕན་ཐོགས་ཡོད་མ་རེད། བྱས་ཙང་དགེ་སློང་གི་བསླབ་པ་ཚུལ་བཞིན་དུ་བསྲུང་བར་འདོད་པ་ཅིག་ཡིན་ན། དེ་ནས་གནས་དབེན་པ་བསྟེན་དགོས་རེད། བྱས་ཙང་དེ་དག་ལ་དབེན་པའི་གནས་དག་ཀྱང་བདེ་བླག་ཏུ་ཐོབ་པར་ཤོག། གཡེང་བ་ཐམས་ཅད་སྤངས་ནས་ནི། སེམས་ནི་ལས་རུང་གོམས་གྱུར་ཅིག། རྙེད་པ་དང་བཀུར་སྟི་ལ་གཡེང་བ། ཟས་གོས་གནས་མལ་ལ་གཡེང་བ། དེ་ནས་འཇིག་རྟེན་གྱི་གཉེན་ཉེ་འབྲེལ་དང་གྲོགས་མཛའ་བཤེས་ལ་སོགས་པ་དེ་དག་གི་དོན་དུ་ལ་དགྲ་འདུལ་གཉེན་སྐྱོང་གི་ལས་ལ་གཡེང་བ། དེ་འདྲས་ཀྱི་གཡེང་བ་ཐམས་ཅད་སྤངས་ནས། ད་དགེ་སློང་དགེ་སློང་ཟེར་མཁན་དེ་དགྲ་འདུལ་གཉེན་སྐྱོང་གི་བྱ་བ་གི་གཡེང་བ་ཐམས་ཅད་སྤངས། དེ་ནས་ད་ལྟ་དེ། མིག་དང་རྣ་བ་ལ་སོགས་པའི་དབང་པོ་ཐམས་ཅད་ཕྱི་རོལ་དུ་རྣམ་པར་གཡེང་བའི་གཡེང་བ་ཐམས་ཅད་སྤངས་ནས། འདོད་ཡོན་ལ་གཡེང་བའི་གཡེང་བ་ཐམས་ཅད་སྤངས་ནས། སེམས་ནི་ལས་རུང་གོམས་གྱུར་ཅིག། སེམས་ལས་རུང་ཟེར་ན་རང་གི་སེམས་དེ་ཉིད། དགེ་སློང་གི་སེམས་པ། དེ་ནས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། གསུང་མཁན་འདྲ་བོ། དེ་ག་ནང་བཞིན་གྱི་དེ་ནས་ད་ལྟ། དེ་ནས་གང་ཟག་དེ། རབ་ཏུ་བྱུང་བ་གཞན་ལ་གནོད་པ་དང་གཞན་ལ་འཚེ་བ་དགེ་སྦྱོང་མ་ཡིན་ནོ་གསུངས། དེ་ནས་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱས། དེ་ནས་ད་ལྟ་སེམས་དེ་གནོད་འཚེ་བྱེད་པ་ལས་ཚུར་ལྡོག་ནས། གནོད་འཚེ་གནོད་ཅིང་འཚེ་བར་བྱེད་པའི་བྱེད་མཁན་གྱི་མ་རུངས་པའི་སེམས་ལས་ལྡོག་ནས། སེམས་ལས་སུ་རུང་བ། རང་གི་སེམས་དེ་ཉིད་ཞི་དུལ་དུ་གནས་པ། སེམས་དེ་ཉིད་ཞི་དུལ་དུ་གནས་པ། དེ་ནས་སེམས་དེ་ཉིད་དགེ་བའི་སྤྱོད་པ་ལ་གནས་པ། དགེ་སློང་གི་སྡོམ་པའི་མི་མཐུན་པའི་ཕྱོགས་ཐམས་ཅད་སྤོང་བ་ལ། དེ་ནས་དྲན་པ་དང་ཤེས་བཞིན་དང་ལྡན་པའི་སྒོ་ནས་དང་བག་ཡོད་དང་ལྡན་པའི་སྒོ་ནས་ལས་སུ་རུང་བ། འོ་དེ་འདྲས་རང་གི་བསླབ་པ་བསྲུང་བ་ལ་བག་ཡོད་པའི་སྒོ་ནས་ལས་སུ་རུང་བ། ལས་རུང་གོམས་གྱུར་ཅིག། ལས་རུང་གོམས་ཤིང་གོམས་གྱུར་ཅིག་ཟེར་ན་དེ་ནས་གོམས་པ་ཤོག་གསུངས་ཡོད་རེད། དགེ་སློང་དེ་གི་དྲན་པ་དང་དགེ་སློང་གི་བསླབ་པ་བསྲུང་བ་ལ་དྲན་པ་དང་ལྡན་པ། ཤེས་བཞིན་དང་ལྡན་པ། བག་ཡོད་དང་ལྡན་པ། དེ་ནས་སྡིག་པ་ཚུལ་བཞིན་དུ་སྤང་། དགེ་བ་ཚུལ་བཞིན་དུ་སྒྲུབ། དེ་འདྲས་བྱས་པའི་སེམས་ལས་རུང་དེ་ལ་གོམས་པ་ཤོག། གོམས་གྱུར་ཅིག་ཟེར་ན་ཡུན་རིང་དུ་གོམས་ནས་གོམས་ནས་གོམས་པར་ཤོག་གསུངས་པ་རེད། སེམས་ནི་ལས་རུང་གོམས་གྱུར་ཅིག། དགེ་སློང་མ་རྣམས་རྙེད་ལྡན་ཞིང་། འཐབ་དང་གནོད་པ་སྤང་བར་ཤོག། དེ་བཞིན་རབ་ཏུ་བྱུང་བ་ཀུན། ཚུལ་ཁྲིམས་ཉམས་པ་མེད་གྱུར་ཅིག། ད་དགེ་སློང་མ། ད་དགེ་སློང་མ་ཟེར་ང་རང་ཚོ་བོད་འདྲ་བོ་ཡིན་ན་ད་དགེ་སློང་མ་ད་ལྟ་ཡོད་མ་རེད། གཙོ་བོ་དགེ་ཚུལ་མ་ཟེར་ད་དགེ་ཚུལ་མ་ཡོད་པ་རེད་པ། སྤྱིར་བཏང་གི་སྔ་མ་ཡིན་ན་དགེ་སློང་མ་ཡོད་རེད། ད་དེང་སང་རྒྱལ་ཁབ་གཞན་དག་ལ་དགེ་སློང་མ་ཡོད་རེད་ཟེར་གྱི་རེད། ད་གང་ལྟར་དེ་ལྟ་བུའི་དགེ་སློང་མ་དེ་ཚོ་དེ་ནས་དགེ་སློང་མ་རྣམས་རྙེད་པ་དང་ལྡན་ཞིང་། ད་རྙེད་པ་དང་ལྡན་ཞིང་ཟེར་ན་འདི་སྐྱ་སེར་ཞི་བ་ལྷས་སྨོན་ལམ་རྒྱག་ཡ་དེ། དགེ་སློང་མ་རྣམས་ལ་རྙེད་པ་དེ་ཅུང་ཟད་འབུལ་མཁན་དཀོན་པ་འདྲ་བོ་ཅིག་ཅིག་བརྙས་བཅོས་དང་མཐོང་ཆུང་འདྲ་བོ་ཅིག་བྱས་ནས་དགེ་སློང་མ་རྣམས་ཉམ་ཆུང་བྱས་བསྡད་ཙང་ཉམ་ཆུང་དེ་ཚོ་ལ་ཡང་རྙེད་བཀུར་ཏོག་ཙམ་དཀོན་པ་འདྲ་བོ་ཅིག་དེ་འདྲས་སོང་ཙང་དེ་ནས་དགེ་སློང་མ་རྣམས་རྙེད་པ་དང་ལྡན་པར་གྱུར་ཅིང་། དགེ་སློང་མ་རྣམས་རྙེད་ལྡན་ཞིང་། མ་ཟད་པའི་དགེ་སློང་མ་རྣམས་ཀྱི་ཚོགས་པའི་ནང་དུ་འཐབ་དང་གནོད་པ་སྤང་བར་ཤོག། ཕན་ཚུན་འཐབ་ཅིང་རྩོད་པ་དང་། དེ་ནས་གཅིག་གིས་གཅིག་ལ་ཡང་དེ་ནས་གནོད་པ་བྱེད་རེས་བྱེད་པ་སོགས་དེ་འདྲས་ཀྱི་འཐབ་དང་གནོད་པ་དེ་ཚོ་སྤོང་བར་ཤོག། དགེ་སློང་མ་ཡི་གི་ནང་དུ་ལ་ཡང་འཐབ་རྩོད་བྱུང་བདེ་བ་དང་གནོད་པ་བྱུང་བདེ་བ་རེད། དེ་འདྲས་སོང་ཙང་འཐབ་རྩོད་ཡང་མ་བྱུང་བ་ཤོག་གནོད་པ་ཡང་མ་ཕོག་པ་ཤོག་གསུངས་ཡོད་རེད། འཐབ་དང་གནོད་པ་སྤོང་བར་ཤོག་དེ་བཞིན་རབ་ཏུ་བྱུང་བ་ཀུན། ཚུལ་ཁྲིམས་ཉམས་པ་མེད་གྱུར་ཅིག་དེ་བཞིན་དུ་སངས་རྒྱས་ཀྱི་དེ་ནས་བསྟན་པ་ལ་རྗེས་སུ་འཇུག་ནས་དེ་ནས་རབ་ཏུ་བྱུང་ཞིང་དགེ་ཚུལ་གྱི་སྡོམ་པ་བླངས་པ་ཡན་ཆད་དེ་ཀུན་དེ་ནས་ཚུལ་ཁྲིམས་ཉམས་པ་མེད་པ། ཚུལ་ཁྲིམས་གཙང་མ་དང་ལྡན་པ། བག་ཡོད་པ་དང་ལྡན་པ། ཚུལ་ཁྲིམས་རྣམ་པར་དག་པ་དང་ལྡན་པ་ཤོག་ཅིག་གསུངས། ཚུལ་ཁྲིམས་ཉམས་པ་མེད་པར་གྱུར་ཅིག་ཚུལ་ཁྲིམས་འཆལ་བས་ཡིད་བྱུང་ནས། རྟག་ཏུ་སྡིག་པ་ཟད་བྱེད་ཤོག་བདེ་འགྲོ་དག་ཀྱང་ཐོབ་གྱུར་ནས། དེར་ཡང་བརྟུལ་ཞུགས་མི་ཉམས་ཤོག་ཁ་ཅིག་ཚུལ་ཁྲིམས་འཆལ་བར་གྱུར་ན། ད་གང་ཟག་ཁ་ཅིག་དེ་ནས་དགེ་སློང་གི་ཚུལ་ཁྲིམས་དང་དགེ་ཚུལ་གྱི་ཚུལ་ཁྲིམས། ཡང་ན་དགེ་བསྙེན་གྱི་ཚུལ་ཁྲིམས་ལྟ་བུ་ཚུལ་ཁྲིམས་དེ་དག་འཆལ་བས། ལྷག་པར་དུ་ད་འདི་གཙོ་བོ་རབ་བྱུང་གི་ཚུལ་ཁྲིམས་རེད། དགེ་བསྙེན་གམ་པ་དེ་དགེ་སློང་དང་དགེ་ཚུལ་གྱི་རབ་བྱུང་གི་ཚུལ་ཁྲིམས་འཆལ་ནས་ཚུལ་ཁྲིམས་ཉམས་སོང་བ་ཀུན་འདྲ་ཡིན་ན། དེ་གི་ཡིད་བྱུང་ནས་ཡིད་ལ་སྐྱོ་བ་སྐྱེ། སོ་སོས་སོ་སོ་ལ་ཡང་དེ་ནས་ད་ལྟ་དེ་འགྱོད་པ་སྐྱེ། འགྱོད་སེམས་སྐྱེ། དེ་ནས་ངེས་འབྱུང་སྐྱེས་ནས་དེ་ནས། རྟག་ཏུ་སྡིག་པ་ཟད་བྱེད་ཤོག་ཚུལ་ཁྲིམས་འཆལ་བའི་སྡིག་པ་དེ་དག་པའི་ཆེད་དུ་ཐབས་ལ་འབད་པར་ཤོག་ཅིག་གསུངས་རེད། སྡིག་པ་དེ་ཚུལ་ཁྲིམས་འཆལ་བའི་སྡིག་པ་དེ་ཟད་པར་བྱེད་པའི་ཐབས་ལ་འབད་པར་ཤོག་གསུངས། རྟག་ཏུ་སྡིག་པ་ཟད་བྱེད་ཤོག་བདེ་འགྲོ་དག་ཀྱང་ཐོབ་གྱུར་ནས། དེར་ཡང་བརྟུལ་ཞུགས་མི་ཉམས་ཤོག་ཟེར། ཚུལ་ཁྲིམས་འཆལ་བ་ཡིན་ན་དེ་ནས་ད་ལྟ། ཚུལ་ཁྲིམས་འཆལ་བ་ངན་འགྲོ་དེར་འགྲོ་སྟེ། དེ་ལ་མང་དུ་ཐོས་པས་སྐྱོབ་མི་ནུས་གསུངས། སངས་རྒྱས་མདོ་ལས་གསུངས་པ་ནང་བཞིན། ཚུལ་ཁྲིམས་འཆལ་སོང་ན་དེ་ནི་ངན་སོང་དུ་སྐྱེ་རེད། དེ་ལ་མང་དུ་ཐོས་པའི་ཤེས་རབ་ཆེན་པོ་ཡོད་ཀྱང་ཕན་ཐོགས་ཡོད་མ་རེད། དེ་སྐྱོབ་ཐུབ་མ་རེད་གསུངས། དེ་ནི་སངས་རྒྱས་ཀྱིས་དེ་འདྲ་གསུངས་པ་རེད། དེ་འདྲ་གསུངས་པ་ཡིན་དུས་ཚུལ་ཁྲིམས་འཆལ་བ་དེ་གི་འགྲོ་ས་ངན་འགྲོ་རེད། དེ་འདྲ་ཡོང་ཙང་། ད་ཚུལ་ཁྲིམས་འཆལ་བ་དེ་ངན་འགྲོར་མ་སོང་བ་དེ་ནི་བདེ་འགྲོ་ཐོབ་པར་ཤོག་གསུངས། བདེ་འགྲོ་དག་ཀྱང་ཐོབ་གྱུར་ནས། བདེ་འགྲོའི་གནས་དེར་ཡང་བརྟུལ་ཞུགས་མི་ཉམས་ཤོག་ད་རྗེས་མ། ད་རེས་ཀྱི་ཚུལ་ཁྲིམས་འཆལ་བ་དེ་ཚུལ་ཁྲིམས་འཆལ་ཚར་བ་རེད། རྗེས་མ་དེ་ནི་ངན་འགྲོར་མ་སྐྱེས་པར་མཐོ་རིས་སུ་ཡང་བསྐྱར་མཐོ་རིས་ཐོབ་པར་བྱེད་ཐུབ་པར་ཤོག་མཐོ་རིས་ཐོབ་པའི་སྐབས་སུ་ལ་ཡང་དེ་ནི་ཡང་བསྐྱར་ཚུལ་ཁྲིམས་རྣམ་པར་དག་པ་ཅིག་བསྲུངས་ནས་ཚུལ་ཁྲིམས་དེ་མ་ཉམས་པར་ཤོག་ཟེར་ཡ་གི་བརྟུལ་ཞུགས་མི་ཉམས་ཤོག་གསུངས། མཁས་པ་རྣམས་ནི་བཀུར་བ་དང་། བསོད་སྙོམས་དག་ཀྱང་རྙེད་པར་ཤོག་རྒྱུད་ནི་ཡོངས་སུ་དག་པ། ཕྱོགས་རྣམས་ཀུན་ཏུ་གྲགས་པར་ཤོག་གསུངས་ཏེ། རིག་པའི་གནས་ལྔ་ལ་སོགས་པ་མཁས་པ། དེ་ནང་བཞིན་གྱི་ལྷག་པར་དུ་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་གྱི་དེ་ནི་ནང་དོན་རིག་པའི་གཞུང་ལུགས་ལ་མཁས་པ། དེ་ལྟ་བུའི་མཁས་པ་རྣམས་ནི་སྐྱེ་བོ་གཞན་དང་མི་འདྲ་བར་གོང་དུ་བཀུར་མཁན་ཡོད་པ་དང་། མཁས་པ་རྣམས་གོང་དུ་བཀུར་ན་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཆེན་པོ་ཡོད་རེད། བྱས་ཙང་། གསུང་རབ་སྡེ་སྣོད་གསུམ་གྱི་དེ་ནས་གཞུང་ལུགས་ལ་མཁས་པ་རྣམས་ཐམས་ཅད་གང་ཟག་གཞན་དང་མི་འདྲ་བ་དེ་ནས་གནས་ཁྱད་པར་ཅན་གོང་དུ་བཀུར་མཁན་ཡོད་པ་དང་བཀུར་བ་དང་། མཁས་པ་རྣམས་ལ་བསོད་སྙོམས་དག་ཀྱང་རྙེད་པར་ཤོག་དེ་ནས་བསོད་སྙོམས་ཅིག་གིས། མཁས་པ་རྣམས་ཐམས་ཅད་ལ་ཡང་ཟས་གོས་ཀྱི་སེམས་ཁྲལ་མེད་པ་ཡོང་བར་ཤོག་གསུངས་པ་རེད། དེ་ནས་བསོད་སྙོམས་དག་ཀྱང་རྙེད་པར་ཤོག་རྒྱུད་ནི་ཡོངས་སུ་དག་པ་དང་། ཕྱོགས་རྣམས་ཀུན་ཏུ་གྲགས་པར་ཤོག་གསུངས་དུས། དེ་ནས་རྒྱུད་ལ་དེ་ནས་ང་རྒྱལ་མེད་པ། ཕྲག་དོག་མེད་པ། ཞེ་སྡང་མེད་པ། རེད། ད་མཁས་པ་ཟེར་མཁན་དེ་ནང་སེམས་ནང་ལ་ཡང་ང་རྒྱལ་དེ་སྐྱེས་བསྡད་པོ་ཡོད་རེད། བྱས་ཙང་ང་རྒྱལ་མེད་པ་ཡོང་བ་ཤོག་གསུངས་རེད། དེ་ནས་ད་ལྟ་དེ་རྒྱུད་ཡོངས་སུ་དག་པ་ཟེར་དུས་མཁས་པ་དེ་ཡང་ཉམ་ཆུང་ཅིག་གི་སྔོན་གྱི་བླ་མ་ཐམས་ཅད་ཀྱིས་དེ་ནས། ཐོས་རྟགས་ཞི་ཞིང་དུལ་བ་ཡིན། སྒོམ་རྟགས་ཉོན་མོངས་མེད་པ་ཡིན་གསུངས། དེ་ནས་ད་ལྟ་དེ་གསུང་རབ་ཐོས་པ་རྒྱ་ཆེར་བྱས་པའི་གི་མཁས་པ་ཅིག་ཡིན་པའི་རྟགས་དེ་དེ་ནི་ཞི་དུལ་དང་ལྡན་པ། ཉམ་ཆུང་དང་ལྡན་པ། ཡ་རབས་དང་ལྡན་པ། ད་དེ་འདྲ་ཅིག་བྱེད་དགོས་ཀྱི་རེད། ཡོད་རེད་གསུངས། ཐོས་པ་ཡང་དག་པ་དང་ལྡན་པའི་གང་ཟག་དེ་དེ་འདྲ་ཅིག་ཡོད་རེད། སྒོམ་པ་ཡང་དག་པ་དང་ལྡན་པའི་གང་ཟག་དེ་ཐུགས་རྒྱུད་ལ་ཉོན་མོངས་མེད་པ་ཅིག་དེ་འདྲ་ཅིག་རེད་གསུངས། འོ་དེ་ཡིན་དུས་ང་རྒྱལ་ལ་སོགས་པ་མེད་པའི་སྒོ་ནས་རྒྱུད་ཡོངས་སུ་དག་པ་དང་། དེ་ནས་ང་རྒྱལ་དང་ཕྲག་དོག་ལྟ་བུ་མེད་པའི་རྒྱུད་ཡོངས་སུ་དག་པ་དང་། དེ་ནས་ཕྱོགས་རྣམས་ཀུན་ཏུ་གྲགས་པར་ཤོག་ཟེར་ད། ཕྱོགས་རྣམས་ཀུན་ཏུ་མཁས་པ་ཐམས་ཅད་སྙན་གྲགས་ཆེན་པོ་ཡོང་བ་ཤོག་གསུངས་པ་རེད། ཕྱོགས་རྣམས་ཀུན་ཏུ་གྲགས་པ་དང་། ཡང་ན་གྲགས་པར་ཤོག་ཟེར་ནའང་འདྲ། གྲགས་པ་དང་ཟེར་ན་ད་དོན་དག་གྲགས་པར་ཤོག་ཅིག་ཅེས་པ་དེ་དང་ཟེར་ཡང་འདྲ་པོ་ཅིག་རེད། འདི་རྩ་ཚིག་ཁ་ཅིག་ནང་ལ་ཕྱོགས་རྣམས་ཀུན་ཏུ་གྲགས་པར་ཤོག་ཟེར་འདུག་ཡང་ཁ་ཅིག་ནང་ལ་ཕྱོགས་རྣམས་ཀུན་ཏུ་གྲགས་པ་དང་ཟེར་འདུག་ གྲགས་པ་དང་ཟེར་ཡིན་པ་ཡིན་ན་ད་དེ་དེ་དང་ཟེར་བ་ད་མཁས་པ་རྣམས་ལ་ཡང་སྨོན་ལམ་བརྒྱབ་ནས་མཁས་པ་རྣམས་ཐམས་ཅད་དེ་ནི་གང་ཟག་གཞན་དང་མི་འདྲ་བ་དེ་ནི་གནས་ཁྱད་པར་ཅན་གོང་དུ་བཀུར་མཁན་ཡོད་པ། མཁས་པ་རྣམས་ཐམས་ཅད་ལ་ཡང་ཟས་གོས་སྡོད་གསུམ་གྱི་བསོད་སྙོམས་དེ་ཚོ་བདེ་བླག་ཏུ་རྙེད་ཐུབ་པ། དེ་ནས་མཁས་པ་རྣམས་ཐམས་ཅད་ང་རྒྱལ་དང་ཕྲག་དོག་མེད་པའི་སེམས་རྒྱུད་རྣམ་པར་དག་པ།